ཡུ་ཀེ་རེན་ནང་གི་དམག་འཁྲུག་དང་འབྲེལ་བའི་དཀའ་རྙོག་ཆེ་རུ་ཕྱིན་པའི་སྐབས་སུ། རྒྱ་གར་གྱིས་ནུབ་ཕྱོགས་པའི་མཉམ་འབྲེལ་བ་དང་ཨུ་རུ་སུ་གཉིས་ནས་སུ་གང་ལ་ཕྱོགས་སྒྲིལ་བྱེད་རྒྱུར་མོས་མཐུན་བྱས་མེད་པ་དང་། ཟླ་བ་སྔོན་མའི་ནང་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུབ་ར་མ་ནན་ཇའི་ཤང་ཀར་གྱིས་མོ་སི་ཀོ་ནང་ལ་ཆེད་བསྐྱོད་གནང་བའི་སྐབས་སུ། ལྡི་ལི་གསར་པའི་གཞུང་གིས་དེ་སྔ་གྲང་དམག་འཁོན་འཁྲུག་སྐབས་ཀྱི་མཐུན་གྲོགས་དེ་དང་མཉམ་དུ་དཔལ་འབྱོར་གྱི་འབྲེལ་ལམ་འཇོག་གི་ཡིན་ཞེས་གསུངས་འདུག། For us, Russia has been, ཨུ་རུ་སུ་ནི་ང་ཚོའི་རྒྱུན་རིང་གི་མཉམ་འབྲེལ་དང་བློ་སྟོབས་ཀྱི་མཐུན་གྲོགས་ཤིག་ཡིན། ངས་དེའི་སྔོན་ལ་བརྗོད་པ་བཞིན། ད་བར་མི་ལོ་བཅུ་ཕྲག་རིང་གི་འབྲེལ་ལམ་ལ་བློ་གཟུར་གནས་ནས་དཔྱད་ཞིབ་བྱས་ན། དེ་ཡིས་ང་ཚོའི་རྒྱལ་ཁབ་གཉིས་ལ་དངོས་འབྲེལ་ཧ་ཅང་ཕན་ཐོགས་བྱུང་ཡོད། རྒྱ་གར་གྱིས་ནུབ་ཕྱོགས་པས་ཨུ་རུ་སུ་ལ་དཔལ་འབྱོར་ཉེས་ཆད་བཀལ་བའི་ནང་ལ་མཉམ་ཞུགས་བྱས་མེད་པའི་ཐོག་ཨུ་རུ་སུ་ནས་རིན་གོང་ཆག་ཡང་གི་ཐོག་ལ་རྡོ་སྣུམ་རྗེན་པ་དང་རྡོ་སོལ། རྫས་ལུད་སོགས་ཉོ་ཤུགས་ཆེ་རུ་བཏང་ཡོད་པ་དང་། ཕྱོགས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ཨུ་རུ་སུས་ཡུཀ་རེན་ཐོག་ལ་བཙན་རྒོལ་བྱས་པའི་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་པའི་སྐབས་སུ་རྒྱ་གར་གྱིས་བར་ཞུགས་གནས་ཡོད་པ་རེད། ཞིབ་འཇུག་པ་ཧར་ཤ་པན་ཐ་ལྟ་བུས་བྱས་ན། རྒྱ་གར་གྱི་དམག་མིར་མཁོ་བའི་ལྕགས་ཁྲབ་འཁོར་ལོ་དང་དྲག་འཐབ་གནམ་གྲུ་སོགས་དམག་དོན་གྱི་འཕྲུལ་རིག་ཡོ་བྱད་མང་པོ་ཞིག་ཨུ་རུ་སུ་ནས་མཁོ་སྒྲུབ་བྱེད་ཀྱི་ཡོད་པའི་ཆ་ནས། རྒྱ་གར་གྱིས་ཨུ་རུ་སུ་ཁེར་རྐྱང་འཇོག་ཐབས་ཡོད་མ་རེད་ཅེས་དང་། If your soldiers are facing the Chinese soldiers, you can't really. གལ་ཏེ་ཁྱེད་རང་གི་དམག་མིས་རྒྱ་མིའི་དམག་མི་ལ་གདོང་ལེན་བྱེད་དགོས་ན། ཁྱེད་རང་ལ་གོ་མཚོན་མཁོ་སྦྱོར་བྱེད་མཁན་རྒྱལ་ཁབ་གཅིག་པུ་དེ་ལ་འཁོན་འཛིན་བཅངས་ཐུབ་ཀྱི་མ་རེད། བྱས་ཙང་རྒྱ་གར་དང་ཨུ་རུ་སུ་གཉིས་མཉམ་སྤྱོད་བྱ་བའི་རྒྱལ་སྲུང་གི་འབྲེལ་ལམ་འདི་ཡིས་རྒྱ་གར་ནས་དངོས་ཡོད་གནས་སྟངས་དང་འཚམ་པའི་ལངས་ཕྱོགས་ལ་གདམ་ག་བྱེད་ཀྱི་ཡོད་རེད། ཡིན་ནའི་ཨུ་རུ་སུས་ཡུཀ་རེན་གྱི་ནང་ལ་ནུས་ཤུགས་ཀྱི་རྨང་གཞིའི་འཛུགས་སྐྲུན་ལ་གཏོར་རྒོལ་བྱེད་པ་སོགས། ཡུཀ་རེན་གྱི་དཀའ་རྙོག་ཚབས་ཆེ་རུ་གཏོང་བཞིན་པའི་ཐོག་རྒྱ་གར་གཞུང་ལ་བློ་འཚབ་འབྱུང་བཞིན་ཡོད་པ་རེད། སྤྱི་ཟླ་དགུ་པའི་ནང་མངའ་ཁུལ་གྱི་ཆེས་མཐོའི་ཚོགས་ཆེན་གྱི་ཞོར་ལ་ཐུག་འཕྲད་གནང་བའི་སྐབས་སུ། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཨུ་རུ་སུའི་སྲིད་འཛིན་ལ་ཏི་མིར་པུ་ཏིན་ལ། འདི་ནི་དམག་འཁྲུག་གི་དུས་རབས་ཤིག་མ་རེད་ཅེས་གསུངས་ཡོད་པ་དང་། ལོ་རེའི་ཚོགས་ཆེན་དེ་ཡང་ད་ལོ་འཚོགས་རྒྱུ་མིན་པ་རེད། དེ་ལྟར་ཡིན་ན་ཡང་རྒྱ་གར་གཞུང་མང་གཉིས་ཀས་ཨུ་རུ་སུ་ལ་སྐྱོན་བརྗོད་ཤུགས་ཆེ་བྱེད་པའི་བཟོ་ལྟ་མེད་པ་རེད། དེ་དང་ཕྱོགས་མཚུངས་རྒྱ་གར་གྱིས་ཨུ་རུ་སུ་ཐོག་འཛིན་པའི་སྲིད་བྱུས་འདི་ཡིས་ཨ་མི་རི་ཀ་དང་འབྲེལ་ལམ་ཞན་དུ་འགྲོ་སྲིད་པར་འགའ་ཤས་ཀྱིས་དོགས་ཟོན་བྱས་ཡོད་ན་ཡང་དེ་འདྲ་འབྱུང་རྒྱུ་མིན་པ་རེད། ད་ལོའི་སྤྱི་ཟླ་བཞི་པའི་ནང་ལ་འབྲེལ་ཡོད་ཡུལ་གཉིས་ཀྱིས་རྒྱ་ནག་སེམས་ལ་བཅངས་པའི་ཐོག་ནས་འཐབ་ཇུས་ལྡན་པའི་མཉམ་འབྲེལ་གོང་འཕེལ་བཏང་སྟེ། ཨ་མི་རི་ཀའི་རྒྱལ་སྲུང་བློན་ཆེན་ལོའིད་ཨོ་སི་ཊིན་གྱིས་གསུངས་དོན་ལ། We are positioning. དེ་རིང་ང་ཚོས་ཨ་མི་རི་ཀ་དང་རྒྱ་གར་གྱི་དཔུང་དམག་རྣམས་ལས་དོན་གང་ཅིའི་ཐད་དང་། དེ་བཞིན་རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་དུ་ལས་དོན་རྒྱ་ཆེ་རུ་གཏོང་རྒྱུ་བཅས་ཀྱི་ནང་ལ་གོ་སྒྲིག་དང་མཉམ་ལས་དམ་ཟབ་བྱེད་ཕྱོགས་ལ་བཀོད་སྒྲིག་བྱེད་ཀྱི་ཡོད། ཉམས་ཞིབ་པ་ཧར་ཤ་པན་ཐ་ཡིས་བྱས་ན། རྒྱ་ནག་ཡར་ཐོན་དུ་འགྲོ་བཞིན་པ་འདི་ནི་རྒྱ་གར་དང་ཨ་མི་རི་ཀ་གཉིས་ཀྱིས་རྡོག་རྩ་གཅིག་སྒྲིལ་བྱས་ཏེ་མཉམ་ལས་བྱེད་པའི་རྐྱེན་གཙོ་བོ་གཅིག་ཆགས་ཡོད་པའི་འགྲེལ་བརྗོད་བྱས་འདུག། དཔྱད་ཞིབ་པས་བརྗོད་པར་གཞིགས་ན། རྒྱ་གར་ནི་ནུབ་ཕྱོགས་དང་ཨུ་རུ་སུ་གཉིས་ཀ་དང་འབྲེལ་ལམ་བཟང་པོ་ཡོད་པ་འདི་ཡིས། རིང་མིན་ཟླ་བ་ཁག་གི་ནང་ལ། རྒྱ་གར་གྱིས་ཡུཀ་རེན་ནང་གི་དམག་དང་འཁོན་འཛིན་མཚམས་འཇོག་བྱེད་པའི་ནང་ལ་བཟང་ཕྱོགས་ཀྱི་འོས་འགན་ཞིག་སྒྲུབ་ཐུབ་པའི་རེ་བ་བཅང་གི་ཡོད་འདུག། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།